ལགས་སོ། གངས་ལྗོངས་བོད་རིགས་སྤུན་ཟླ་རྣམ་པ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་དག་ཡིན། ང་འདི་ཐེ་ཝན་དུ་ཡོད། ད་དེ་རིང་བོད་རིགས་རྣམ་པ་ལ་གནས་ཚུལ་ཁ་ཤས་ཅིག་མ་ཞུས་རང་ཞུས་ཀྱི་གནས་སྟངས་ཤིག་ཏུ་ཆགས་བསྡད་འདུག་ཨ་ནི་ད་འདི་ད་ཐེ་ཝན་ནང་དུ་ཆ་བཞག་ན་ད་དང་པོ་དེ་ལ་ཉེ་ཆར་སྤྱི་ཟླ་དང་པོའི་ཚེས་13ཉིན་ཐེ་ཝན་རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་འདུག་སེ་གྲུབ་པ་རེད། འདིའི་གི་གྲུབ་འབྲས་དེ་དམངས་གཙོ་ཡར་ཐོན་ཚོགས་པ་ལ་རྒྱལ་ཁ་ཐོབ་སོང་ཞུ་ཡ་ཡིན། འདི་དང་འབྲེལ་བའི་སྤྱི་ཟླ་དང་པོའི་ཚེས་14་15ཉིན་གཉིས་ཉིན་ཐེ་ཝན་ནང་དུ་ཐེ་ཝན་ས་གནས་དོན་གཅོད་ལས་ཁུངས་ལམ་སྟོན་དང་འཆར་གཞིའི་ཐོག་ལ་བོད་རིགས་ཚོགས་པའི་མིང་ཐོག་ལ་ནི་རྒྱལ་སྤྱིའི་བོད་དོན་གྲོས་གླེང་ཚོགས་འདུ་དུ་ཉིན་གཉིས་ཆེད་དུ་ཚུགས་རེད། ནི་ཚོགས་འདུ་དང་འབྲེལ་བའི་ནི་སྤྱི་ཟླ་དང་པོའི་ཚེས་12ཉིན་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་བཀའ་ཤག་དྲུང་ཆེ། ཨ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁོངས་སུ་ཡོད་པའི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་བཅས་པའི་ནི་ཉམས་ཞིབ་པ་རྣམ་པ་ཐེ་ཝན་དུ་འདུག་འབྱོར་བ་རེད། ཨ་ནི་ཉིན་གཅིག་ད་དེ་སྤྱི་ཟླ་དང་པོའི་ཚེས་12ཉིན་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཡང་ཐེ་ཝན་དུ་འདུག་འབྱོར་འདུག་ཨ་ནི་དེ་སྲིད་སྐྱོང་ཟུར་པ་ཐེ་ཝན་དུ་འབྱོར་ཡོད་པ་འདི་ད་ང་ཚོས་དེ་མཁྱེན་རྟོགས་གང་བྱུང་ཡོད་མ་རེད། ཨ་ནི་གལ་ཏེ་བོད་མིའི་སྒྲིག་འཛུགས་དང་ས་གནས་དོན་གཅོད་ལས་ཁུངས་ནས་དེའི་ཐོག་ལ་གསལ་བཤད་ནི་བྱེད་མི་དགོས་པའི་ནི་གནད་འགག་ག་རེ་ཅིག་ཆགས་ཀྱི་ཡོད་ན་ཟེར་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན་ནི་གོ་ཡ་ལ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ནི་ཉིན་གཉིས་སྤྱི་ཟླ་དང་པོའི་ཚེས་14་15ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་ཡ་རེད་ཟེར་འདུག་གོ་རྟོགས་བྱུང་སོང་། ཡིན་ན་ཡང་ཐོབ་བསྐྱར་སྤྱི་ཟླ་དང་པོའི་ཚེས་14ཉིན་ཁོ་རང་ཕྱིར་ལོག་ཏུ་གནང་དགོས་ཕེབས་འདུག་འདི་གནད་འགག་ག་རེ་ཐུག་ཡིན་ན་དེ་ཅིག་བོད་མིའི་སྒྲིག་འཛུགས་ལ་འདུག་བཀའ་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན་ད་འདི་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་གནད་འགག་ཆེན་པོ་ཅིག་འདུག་ཐེ་ཝན་དུ་ཞབས་སོར་གནང་བའི་སྐབས་སུ་དངོས་གནས་ད་ཐེ་ཝན་དུ་ཡོད་པའི་བོད་རིགས་རྣམ་པ་ཁོང་རྣམ་ཁོང་དང་མཉམ་དུ་མཇལ་འཕྲད་བྱེད་ཡ་དང་འདུག་བྱེད་ཡ་གི་ད་དེ་ག་ལབ་དགོས་རེད། འདོད་པ་ཡོད་པ་དང་འདི་གོ་སྐབས་ཅིག་ཆགས་ཀྱི་ཡོད་པ་རེད། འདི་གོ་སྐབས་དེ་རྦད་ཁོ་རང་མེད་པ་ཆགས་ཡ་ཅིག་འདུག་གནད་འགག་བྱུང་སོང་། གང་ཡིན་ཟེར་ན་ད་འདིའི་ཐོག་ལ་ད་འདི་ང་ཚོའི་གནས་ཚུལ་དེ་གསང་བ་དུ་ཧ་གོ་བའི་སྐབས་སུ་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་འདུག་གོ་བསྡུར་བྱུང་སོང་། ཨ་ནི་མཁས་དབང་བློ་བཟང་སེང་གེ་ལགས་ཁོང་མཉམ་དུ་མཇལ་འཕྲད་གནང་བྱས་འདུག་བཀའ་མོལ་གནང་ཡ་གི་དེ་འདྲ་ཡིན་ན་ཡང་ད་འདིའི་ཐོག་ལ་དོན་གཅོད་ལས་ཁུངས་ཡིན་ན་རེད། བོད་མིའི་སྒྲིག་འཛུགས་ངོས་ནས་གསལ་བཤད་གང་གནང་མེད་ཙང་ང་ཚོ་འདི་ད་ལྟ་བོད་རིགས་ཚོགས་པའི་ངོས་ནས་འདུག་མཇལ་འཕྲད་གནང་ཐུབ་མ་སོང་། ཡིན་ན་ཡང་ནི་གཞོན་ནུའི་ཚོགས་གཙོ་དཀོན་མཆོག་ལྷག་པ་ལགས་དང་བོད་རིགས་ཚོགས་པའི་རྩིས་པ་དཀོན་མཆོག་བཟང་པོ་ལགས་གཉིས་ཁོ་རང་རྣམ་པ་གཉིས་ཁོང་རྣམ་པ་གཉིས་འབྲེལ་བ་ག་འདྲ་གནང་ཐུབ་ཡིན་ན་གང་ཞིག་ཡིན་ནའི་ཐབས་ཤུགས་སྲིད་སྐྱོང་བློ་བཟང་སེང་གེ་ལགས་མཇལ་འཕྲད་གནང་ཐུབ་འདུག་དེ་ཡང་ད་ཐེ་ཝན་གྱི་གནམ་ཐང་དུ་མཇལ་འཕྲད་གནང་ཐུབ་ཅིང་ཁོ་རང་མཉམ་དུ་སྐུ་པར་སྒྲོན་ཐུབ་འདུག་འདི་ཞུ་འདི་མ་གཏོགས་ནི་བོད་རིགས་ཚོགས་པའི་རྒྱུན་ལས་གཞན་པ་སུ་གང་ཅིག་ཏུ་མཇལ་འཕྲད་གནང་ཐུབ་མ་སོང་ཞུ་ཡ་ཡིན། འདི་ཡང་ད་གསང་བ་བཞག་དགོས་གནད་འགག་ག་རེ་ཞིག་ཡིན་ན་ཟེར་ན་འདི་ཅིག་བོད་མིའི་སྒྲིག་འཛུགས་ལ་བཀའ་འདྲི་ཞུ་ཡ་ཡིན། ནི་ད་འདི་ཐེ་ཝན་ནང་དུ་འདི་ཉིན་གཉིས་པའི་སྤྱི་ཟླ་དང་པོའི་ཚེས་15ཉིན་གྱི་ཚོགས་འདུ་འདི་ད་ནི་གསང་བ་གི་ཚོགས་འདུ་དུ་ཆགས་བསྡད་འདུག་གསང་བ་ཚོགས་འདུ་ནི་closed door meeting རྒྱ་སྐད་དུ་བྱས་ན་闭门开会། ནི་闭门开会འདི་གི་ད་ག་ལབ་དགོས་རེད་ད། ཚོགས་འདུ་དང་དེ་རིང་གྲུབ་པ་རེད། འདི་གི་བརྗོད་གཞི་གཙོ་བོ་འདི་ད་དུ་མན་ཇུ་རི་ཡན། མན་ཇུ་གི་རྒྱལ་ཁབ་སླར་གསོ་བྱེད་ཡས་ཆེད་དུ་ནི་འདི་རང་བཙན་གྱི་གྲོས་ཆོད་ཅིག་ཏུ་བཞག་ཐུབ་ཡས་ཀྱི་འདི་འདྲའི་བརྗོད་གཞི་ཞིག་ཏུ་ འཁྱེར་ཡོང་འདུག་ནི་ཨ་ད་དེ་ད་གཙོ་བོ་དེ་ཨ་ད་དེ་ཚོགས་འདུ་དེ་ཨ་ད་མཐའ་དད་བོད་རིགས་ཚོགས་པའི་གི་མིང་ཐོག་ལ་དུ་གཙོ་འཛིན་གནང་གི་ཡོད་ཀྱང་ནི་དེ་ཁ་ལོ་མཐའ་དད་བོད་རིགས་ཚོགས་པའི་གི་མིང་ཐོག་ལ་དེ་གསང་བ་གི་ཚོགས་འདུ་དེ་ཨ་ད་ད་དེ་མན་ཇུ་དང་འབྲེལ་བའི་ད་ཨ་ད་རྒྱ་ནག་ནང་དུ་ཡོད་པའི་ཁོང་ཚོའི་གི་སྐད་བཤད་ལ་ལྟ་ན་少数民族་ལབ་ན་དེ་གྲངས་ཉུང་མི་རིགས་འོ་འདི་ཚོ་གི་རང་དབང་དང་རང་བཙན་སླར་གསོ་བྱེད་ཡ་དེའི་ཐོག་ལ་གྲོས་ཆོད་བཞག་ཡ་གི་བརྗོད་གཞི་གཙོ་བོ་ཞིག་དེ་འདྲས་ཅིག་ཆགས་བསྡད་འདུག་དེ་འདྲས་ཅིག་ཨ་ད་དེའི་ཁ་ལོ་རེད། བོད་མི་སྒྲིག་འཛུགས་ངོས་ནས་བོད་རིགས་ཚོགས་པའི་གི་སྡིངས་ཆ་དེ་བེད་སྤྱོད་བྱེད་བྱས་དེ་འདྲས་ཅིག་གནང་ན་དངོས་གནས་འདི་ཨ་ད་ཏག་ཏག་བསྡད་མི་འདུག་བསམ་གྱི་འདུག་ལགས། འདི་དེ་ཨ་ད་ཅིག་ད་ཨ་ད་དེ་ཐེ་ཝན་ནང་དུ་ཡོད་པའི་བོད་རིགས་ཚོགས་པའི་གི་རྒྱུན་ལས་ཚང་མ་ད་དེ་རྒྱ་སྐད་ཧྲ་ཏག་ཏག་ཏག་ཡོད་མ་རེད་དེ། ཡིན་ན་ཡང་ད་རྒྱ་སྐད་མགོ་མ་ཚོས་ཅི་ཡང་ཡོད་མ་རེད་འདུག་བསམ་གྱི་ཡོད། ལགས། བྱས་ཙང་ཨ་ད་དེ་འདི་འདྲའི་གསང་བ་གི་ཚོགས་འདུ་ཚོགས་པ་བྱས་དེའི་གི་བརྗོད་གཞི་དེ་ཨ་ནི་གྲངས་ཉུང་མི་རིགས་ཀྱི་རང་བཙན་སླར་གསོ་བྱེད་ཡ་དེ་འདྲའི་གི་བརྗོད་གཞི་བཞག་ཡ་གི་དེ་འདྲས་ཅིག་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་ལམ་སྟོན་གནང་ཡ་དེ་དེ་འདྲས་ཅིག་ག་འདྲས་ཅིག་ཡིན་ན་ཟེར་འདི་ཐོག་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་མ་གཏོགས་གཞན་འདི་ག་གང་ཡིན་ཟེར་ན་ད་འདི་ཨ་ད་བོད་མི་སྒྲིག་འཛུགས་ཀྱི་ད་སྲིད་བྱུས་ལབ་ན་རེད། ལངས་ཕྱོགས་ལབ་ན་རེད། འདི་དེ་ཨ་ད་ད་འདི་འདི་དང་འགལ་ཟླ་ཅིག་ཆགས་བསྡད་འདུག་འགལ་ཟླ་ཅིག་ཡིན་རྐྱེན་གྱིས་ཡང་འདི་གསང་བ་གི་ཚོགས་འདུ་འོ་འདི་འདྲས་ཅིག་བོད་མི་སྒྲིག་འཛུགས་ངོས་ནས་ལམ་སྟོན་བྱེད་བྱས་འདི་གི་བརྗོད་གཞི་འདི་འདྲས་ཅིག་བཞག་དགོས་ཀྱི་རྒྱུ་མཚན་གང་ཡིན་ན་འདི་དེ་ཨ་ད་ང་རང་ད་ཐེ་ཝན་ནང་དུ་ཐེངས་མ་དང་པོ་ཅིག་འདི་འདྲས་ཅིག་ཉམས་མྱོང་བྱུང་སོང་། དེ་དེ་ཨ་ད་ད་གསལ་བཤད་བྱས་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།